ཆེ། གལ་ཆེ་ཤོས་དེ་ངས་སྤྱི་ཡོངས་ཀྱི་གནས་ཚུལ་དེ་གལ་ཆེ་བ་དེ་ཞུ་གི་ཡོད། ང་རེད། བོད་ལ་ཡ་དེ་ནི་དགེ་ལུགས་པ་བདག་པོ་རྒྱག་དགོས་ཡ་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཅིག་བྱས་ནས་ངས་ཞུ་གི་ཡོད། རྒྱ་ནག་གཞུང་གི་ཡིན་ན་ཡང་ང་ཚོའི་ཚབ་དེ་རྡ་རམ་ས་ལ་གི་འཇོན་གི་མེད་པ་དང་རྡ་རམ་ས་ལ་གི་བྱེད་ཆོག་གི་མེད་པ་དེ་ཤེས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་ཞུ་གི་ཡོད། ཕྱི་རྒྱལ་གྱི་མི་དང་གཞུང་དང་སུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོའི་གནས་ཚུལ་འཁྱོག་བཤད་བྱེད་མཁན་དེ་ཁོ་ཚོ་གི་དེ་ལ་ཆ་མ་བཞག་རོགས་བྱེད། ང་ཚོའི་གནས་ཚུལ་དེ་ང་ཚོ་ལ་དྲི་རོགས་བྱེད་ཟེར་ནས་ཞུ་དགོས་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ། འོ་ད་ད་ལྟ་རྒན་གྱིས་བཀའ་འདྲི་གནང་བ་དེ་འབྲེལ་ཡོད་ཀྱི་ཆ་ནས་བྱས་ནས་ཞུ་གི་ཡོད། བྱས་འདི་འདྲ་ཡིན་དུས་སྒང་ལ་ངས་སྔ་ཕྱི་བར་གསུམ་གང་ཞུས་པ་དེ་གས་དེ་གང་ག་ལོ་བདེན་པ་བདེན་བཞག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སོ་སོའི་ལས་འབྲས་དཔང་ལ་བཙུགས་ནས་དངོས་གནས་དྲང་གནས་ཀྱི་དེ་ཞུས་པ་ཡིན། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྙིང་ཁོང་རུས་པའི་གཏིང་ནས་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་རེས་ང་ཚོ་ཡུ་རོབ་ཕྱོགས་མཐུན་ཚོགས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་གི་གོ་སྒྲིག་བྱས་པའི་ཐོག་ནས་ད་རེས་ང་ཚོ་འདི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ཆེད་དུ་འདུག་སེ་གདན་འདྲེན་ཞུས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་རྒན་གྱིས་དེའི་གོང་ལ་དེ་སྐད་དེ་ད་གསལ་ཞིང་རྒྱས་པོ་ཨ་ནི་འདི་འདྲ་གསུངས་སོང་། འདི་ལ་ཡ་ང་ཚོ་ཚང་མས་གི་ད་རྒྱུན་ལས་རྣམ་པ་ཚང་མ་གང་གང་ཅི་ཞུ་འདུག་ཨ་ནི་ད་རེས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་དང་། ད་དེ་ནས་གཉིས་པ་དེ་ལ་ཨ་ནི་ད་རྒན་གྱིས་ང་རང་ཚོ་ད་ལྟ་དགེ་བཤེས་བྱང་ཆུབ་རྒྱལ་མཚན་ལགས་ཀྱིས་ད་ལྟ་ངས་འདི་ཞུ་སྙིང་བྲོ་སོང་བ་རྒན་ལགས། ད་ཉིན་ཞག་རང་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ང་ཚོ་སྤྱིར་བཏང་ཨ་ནི་ཕྱི་ལོ་2008ཀྱི་ལོ་ལ་ད་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་ཅི་ཟེར་ཏེ་ད་ང་ཚོ་དེ་འདི་ལ་སྡེ་ཚན་གཉིས་འདྲ་བ་ཅིག་ཡོད་རེད་བ་ལ། ཆོས་ཀྱི་འབྲེལ་བ་ཅི་ཡ་བྱེད། ཆོས་ཀྱི་འབྲེལ་བ་ཅི་ཡ་བྱེད། ཟང་ཟིང་གི་འབྲེལ་བ་ཅི་ཡ་བྱེད་གཉིས་དེ་རེད་བ་ལ། ད་ཆོས་ཀྱི་འབྲེལ་བ་ཟང་ཟིང་གི་འབྲེལ་བ་ཅི་ཡ་དེ་ད་ཁོ་རང་ཚོ་ད་ཟམ་གདོང་ལ་སོགས་པ་ཁོ་རང་ཚོ་འགྲེལ་བཤད་མང་པོ་རྒྱག་ས་རེད། ད་ཟ་ཁང་ཚོང་ཁང་མཉམ་དུ་ཅིག་ཚོང་མཉམ་དུ་རྒྱག་ཉན་གི་མ་རེད། ཁ་ལག་མཉམ་དུ་ཟ་ཉན་གི་མ་རེད་ཟེར་ནས་ད་ཁོ་རང་ཚོ་འགྲེལ་བཤད་རྒྱག་གི་རྒྱག་པ་རྒྱག་ཚར་བ་རེད་བ། ད་ཟང་ཟིང་ཟེར་ཡ་དེ་དེ་འདུག་དགོས་རེད་བ། ད་ཆོས་ཟེར་ཡ་དེ་ཨ་ནི་ད་ཚང་དེ་རེད་བ། ད་ཆོས་དང་ཟང་ཟིང་གཉིས་ཀྱི་ཐོག་ལ་མ་འདུས་པའི་ད་ཅི་གང་ཡང་ཡོད་མ་རེད་བ། ད་དེ་གཉིས་ལ་འདུས་འགྲོ་རེད་བ། ད་དེ་ཡིན་ཙང་ད་དེའི་ཐོག་ལ་ཨ་ནི་རྒན་གྱིས་ཨ་ནི་ཆོས་ཀྱི་འབྲེལ་བ་ཅི་ཟེར་ཡ་དེ་ག་འདྲ་ཟེར་རེད་ཟེར་བ། དེ་ནས་དེ་ག་ནང་བཞིན་གྱི་དྲི་བ་གཅིག་དེ་དེ་ཡིན། ད་ཆོས་དང་འབྲེལ་བ་བྱེད་སྟངས་ཤིག་ཡོད་རེད་བ། ད་རེད་རེད། གཉིས་པ་དེ་ལ་ད་འདི་ཞུ་དགོས་བསམ་སོང་། ད་སྔ་ཆད་ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་རྡོ་རྗེ་ཤུགས་ལྡན་དེ་བཀག་དགོས་པའི་གི་རྒྱུ་མཚན། དེ་བསྟེན་མཁན་གྱི་བླ་མ་དེ་ཚོ་དང་དེ་བསྟེན་མཁན་གྱི་མི་མང་དེ་ཚོ་ད་འཇིག་རྟེན་འདི་ནང་ལ་མི་ཙམ་ཡང་མ་ལྷག་གི་ད་ཁོ་རང་གི་རྒྱུ་མཚན་ཆེན་པོ་དེ་འདྲ་ད་ཁ་ཤས་ཤིག་བཤད་པ་རེད་བ། ད་རྒྱུ་མཚན་ད་དེ་གའི་རྒྱུ་མཚན། ད་དཔེ་སྐད་གསང་མཐོན་པོ་གི་ཐོག་ལ་རྒྱུ་མཚན་ཆེན་པོ་ཟེར་ནས་དེ་འདྲ་བཤད་པ་རེད་བ། ད་དེ་གའི་གི་རྒྱུ་མཚན་གྱི་ནང་ལོགས་ལ་བཤད་རྒྱུ་ནང་ལོགས་ལ་ཨ་ནི་བོད་རང་བཙན་ལ་གནོད་ཀྱི་འདུག་ཟེར་དེ་མ་འདྲེས་ཆགས་ཚར་རེད་དེ། བོད་རྒྱ་ཆེའི་མང་ཚོགས་ཀྱིས་མཐོང་བ་ཙམ་མ་ཟད་འཛམ་གླིང་མི་མང་གིས་མཐོང་ཚར་རེད་བ་ཡ། ཁོ་རང་གི་འགྲེལ་བཤད་མི་རིགས་དཀར་ནག་སུ་འདྲ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་ན་འདྲ་ཁ་ཤས་རྒྱག་ཟིན་པ་རེད། ཨ་ནི་བོད་རང་བཙན་ལ་གནོད་ཀྱི་འདུག་ཟེར་དེ་རྫུན་མ་རྒྱག་ཚར་རེད། དེ་ག་ནང་བཞིན་གྱི་གཞུང་དགའ་ལྡན་ཕོ་བྲང་ལ་གནོད་ཀྱི་འདུག་ཟེར་དེ་ནས་ཤུགས་ལྡན་དང་ཤུགས་ལྡན་བསྟེན་མཁན་ཚོ་གི་མདུང་རྩེ་དགའ་ལྡན་ཕོ་བྲང་ལ་གཏད་ཀྱི་རེད་ཟེར་གྱི་སྐད་ཆ་དེ་མ་དཔེ་རྒྱག་ཚར་རེད། ཁོ་རང་རང་གི་དཔེ་ག་ཟེར་དགོས་རེད། རྡོ་སོལ་ད་དགའ་ལྡན་ཕོ་བྲང་དེ་རྡོ་སོལ་ཁོ་རང་རང་རྒྱག་ཚར་བ་རེད། དེ་ནས་ད་ངེད་ཀྱི་སྐུ་ཞབས་ལ་གནོད་འདུག་ཟེར་དེའོ་རྒྱུ་མཚན་དེའང་རྫུན་མ་ཐོན་ཚར་བ་རེད། ད་དེ་གས་དེ་ཡོངས་སུ་རྫོགས་པ་རྫུན་མ་ཐོན་ཚར་བ་རེད། དེ་ནས་ད་ག་རེ་བཤད་དགོས་རེད་ཟེར་ལབ་ན་ཨ་ནི་ཁོ་རང་གི་ད་རྗེས་འབྲང་ཟེར་ནས་འདྲ་འདུག་ད་རྒྱུག་ཁྱི་ཟེར་ནས་འདྲ་འདུག་དེ་གས་ལ་ཡ་ཨ་ནི་སྐད་ཆ་བཤད་ཅི་ཡ་བྱེད་ཡོད་རེད་བ། དེ་ཚོ་ལ་བལྟ་བ་ཡིན་ན་འདྲ་འདུག་ད་ཉེ་ཆར་ཡ་ཁ་ཤས་བཤད་སོང་བ། ད་ཨ་ནི་བས་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད་འདི། ཤུགས་ལྡན་བཀག་དགོས་ཡ་གི་ད་རྒྱུ་མཚན་ཅིག་བཤད་གི་འདུག་དེ་སོང་ཡ་ཁ་ཤས་ཅིག་འོ་དེ་གས་དེ་བྱས་ཨ་ནི་ཁོ་རང་རང་གི་ད་ལྟ་གསུང་ཡ་དེ་འདི་གསུངས་སོང་བ། ད་ཆོས་ལུགས་མཐུན་སྒྲིལ། ད་ཆོས་ལུགས་མཐུན་སྒྲིལ་སྐོར་ད་ཁ་སང་རང་གསུངས་སོང་བ། ཨ་ནི་བས་ཤུགས་ལྡན་བསྟེན་མཁན་ཡིན་ན་ཨ་ནི་རྙིང་མའི་གི་དཔེ་ཆ་ཙམ་ཅིག་ཨ་ནི་ནང་ལ་བཞག་ཆོག་གི་མ་རེད་ཟེར་སྐད་ཆ་འདུག་འོ་དེ་གི་ཐོག་ལ་རྒྱུ་མཚན་གཉིས་ཀྱི་ཐོག་ལ་ཨ་ནི་རྒན་གྱིས་ད་ལམ་སྟོན་བཀའ་སློབ་འོ་དོ་ཟེར་གསུང་རོགས་ཞུ་ཟེར་ནས་དེ་ཞུ་ཡ་ཡིན། ད་བྱས་ཙང་ད།